ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་རིག་ལྡན་སྒྲོལ་མ་ཡིན། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་14་དང་2017་ལོའི་ཕྱི་ཟླ་དྲུག་པའི་ཚེས་8་རེས་གཟའ་ཕུར་བུའི་གསར་འགྱུར་གྱི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་བོད་པའི་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་གནང་བ། ཀརྨ་པའི་གདན་ས་རུམ་བཏེག་མཚུར་ཕུ་བླ་བྲང་དུ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་མྱུར་དུ་ཕེབས་ཐུབ་རྒྱུའི་ཆེད་ཞབས་རིམ་གནང་བཞིན་འདུག། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ལྔ་དང་50འི་ཐབས་ཇུས་ཀྱི་སྐོར་དངོས་བྱུང་གློག་བརྙན་བཟོ་ལས་ཚོགས་འདུ་ཞིག་བསྡུ་སྐོང་གནང་ཡོད་པ་སོགས་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ཚེས་5་ནས་བཟུང་བོད་རིགས་གཞོན་སྐྱེས་ཚོར་ཉིན་གྲངས་གསུམ་རིང་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་དང་། ཡང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མའི་ཆོས་འབྲེལ་སྩལ་གནང་མཛད་པའི་སྐབས། ཆོས་ཞུ་བ་1000་ལྷག་འདུ་འཛོམས་བྱུང་འདུག། གཞོན་སྐྱེས་ཚོའི་ཁྲོད་བོད་པའི་སློབ་ཕྲུག་528་ཡོད་པ་རྣམས་རྒྱ་གར་ནང་གི་གཙུག་ལག་སློབ་གྲྭ་ཁག་དང་མཐོ་སློབ་སོགས་ཁྱོན་སློབ་གྲྭ་འདྲ་མིན་70་ཙམ་ནས་ཡིན་ཞིང་། དེ་མིན་ཨ་མི་རི་ཀ་དང་ནེ་དར་ལན་སི་བཅས་ནས་སློབ་ཕྲུག་ཁག་ཅིག་ཡོད་པ་མ་ཟད། སློབ་ཕྲུག་གཞན་སྟོང་ཕྲག་མང་པོ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་ནས་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་འགྲོའི་གསུང་ཆོས་སྐབས། འཛམ་གླིང་གི་ནང་བྱམས་བརྩེ་དང་འཚེ་བ་མེད་པའི་ལྟ་སྤྱོད་གོང་འཕེལ་གྱིས་མིའི་སྤྱི་ཚོགས་ཀྱི་དཀའ་རྙོག་སེལ་ཐབས་བྱ་དགོས་པའི་སྐོར་བཀའ་གནང་བཞག། དེ་བཞིན་༸གོང་ས་མཆོག་གིས་བོད་པའི་གཞོན་སྐྱེས་ཚོར་འཛམ་གླིང་སྤྱིར་ཕན་ཐོགས་ཡོད་པའི་བྱམས་བརྩེའི་རིན་ཐང་ཤེས་རྒྱུད་ལ་འཇགས་པ་བྱེད་དགོས་པ་དང་། བོད་ཡིག་ལ་དོ་སྣང་བྱ་གལ་ཤིན་ཏུ་ནས་གལ་ཆེ་ཡིན་པའི་སྐོར་བཀའ་སློབ་ལམ་སྟོན་སྩལ་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་ནི་བོད་པའི་གཞོན་སྐྱེས་ཀྱི་ཁྲོད་ནང་ཆོས་ལ་སྦྱོང་བརྡར་དང་དོ་སྣང་མང་ཙམ་ཡོང་ཐབས་སུ་དམིགས་པ་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་ཆོས་ངོ་སྤྲོད་ཀྱི་ཉིན་མཐའ་མར་བོད་པའི་གཞོན་སྐྱེས་ཚོར་ཐུགས་རེ་ཆེན་པོ་གནང་གི་ཡོད་པའི་སྐོར་བཀའ་གནང་བའི་གནས་ཚུལ་ཞིབ་ཕྲ་ཞིག་འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། གོང་ས་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ལ་ནང་ཆོས་ངོ་སྤྲོད་ཐེངས་11་པའི་ཉིན་མཐའ་མ། ཁྱེད་རང་ཚོ་ང་ཚོ་ཡི་རེ་བ་རྒྱག་ས་དེ་ཆགས་བསྡད་ཡོད་པ་རེད་ཅེས་བཀའ་གནང་སོང་། ཕྱི་ལོ་2017་ཕྱི་ཟླ་དྲུག་པ་ཚེས་7་ཉིན། གོང་ས་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ལ་ནང་ཆོས་ངོ་སྤྲོད་ཐེངས་11་པའི་ཉིན་མཐའ་མ། དམིགས་བསལ་བོད་རིགས་གཞོན་སྐྱེས་རྣམས་ལ་འཛམ་གླིང་གི་གཅེས་ནོར་འབོད་ཆོག་པའི་སངས་རྒྱས་ཀྱི་བསྟན་པ་དེ་ང་ཚོ་ཡི་མི་ཐོག་དེས་དུས་ད་ལྟ་བར་དུ་ཉར་ཡོད་པ་རེད། ད་ནི་ཁྱེད་རང་ཚོས་ཧུར་ཐག་བྱེད་དགོས་པ་རེད་ཅེས་གཞོན་སྐྱེས་རྣམས་ལ་བཀའ་ངལ་འདི་འདྲ་ཞིག་གནང་སོང་། འདི་ཕལ་ཆེར་འཛམ་གླིང་གི་གཅེས་ནོར་རེད་ཟེར་ལབ་ཐུབ་ཡག་ཞིག་འདུག་ཕལ་ཆེར། ཟེར་ད་དེ་ད་ཕལ་ཆེར་ངས་འདི་ལབ་ཆོག་ཡག་ཅིག་རེད། ད་ངའི་མི་ཐོག་ལོ་80་ཆ་གྲངས་ལོན་བསྡད་མཁན་གྱི་ད་མི་ཐོག་འདིའི་དེ་གི་དུས་ད་ལྟ་བར་དུ་ཉར་རེད་ཤེས་སོང་ཨ། ད་ང་ཚོ་རྫོགས་འགྲོ་ཡ་རེད། རེད་པ། ད་མི་ཐོག་རྗེས་མ་ཁྱེད་རང་ཚོ་རེད་པ་ད། ཤེས་སོང་ཨ། ཡང་གོང་ས་མཆོག་གིས་གལ་སྲིད་ཁྱེད་རང་ཚོ་ང་ལ་དགའ་པོ་ཡོད་ན། ང་བློ་བདེ་པོ་ཡོང་བ་ཞིག་བྱེད་དགོས་པ་རེད་ཅེས་རེ་སྐུལ་འདི་འདྲ་ཞིག་གནང་སོང་། དེ་དུས་ངས་རྒྱ་གར་ལྷོ་ཕྱོགས་དེ་ལབ་པ་རེད། ཁྱེད་རང་ཚོ་སློབ་གཉེར་རྒྱག་མཁན་དེ་ཡིན་དེ་གིས་སློབ་གཉེར་ཧུར་ཐག་པ་དང་རྒྱབ་ཉམས་ལེན་ཡག་པོ་བྱས་བྱས། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་དེ་མུ་མཐུད་ནས་ད་འཛིན་མཁན་ཧྲག་པོ་ཞིག་ཡོད་བསམ་པ་ཅིག་བྱུང་བ་ཡིན་ན་ང་ཤི་ལ་བློ་བདེ་པོ་བྱས་ནས་ཤི་ཐུབ་ཀྱི་རེད། ད་ག་འདྲ་བྱས་ཡོང་བསམ་ནས་ཅིག་དེ་འདྲ་ཅིག་གི་ད་གནས་སྟངས་ཆགས་པ་ཡིན་ན་ད་སེམས་སྐྱོ་ནས་ཤི་དགོས་ཀྱི་རེད། ཤེས་སོང་ང་། ཁྱེད་རང་ཚོ་ང་ཡང་དགའ་པོ་ཡོད་ན་ད་ང་ཤི་བའི་ཁ་ཐུག་ལ་བློ་བདེ་པོ་ཡོང་ཡ་ཅིག་ཁྱེད་རང་ཚོ་བྱེད་དགོས་རེད་ད། ཤེས་སོང་ང་། ཁྱེད་རང་ཚོ་གཞོན་སྐྱེས་ཚོ་ང་ཚོ་ཡི་རེ་བ་རྒྱག་ས་དེ་ཆགས་བསྡད་ཡོད་པ་རེད། བོད་ནང་བོད་མི་རྣམས་ཀྱིས་དཀའ་ངལ་ཆེན་པོ་འོག་ནས་སོ་སོ་ཡི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་བདག་པོ་བརྒྱབ་ནས་བསྡད་ཡོད་དུས། ང་རང་ཚོ་རང་དབང་ལུང་པ་ཡི་ནང་ཡོད་པ་ཚོས་ཁོང་ཚོ་ཡི་རེ་བ་དེ་སྒྲུབ་དགོས་པ་རེད་ཅེས་བཀའ་སློབ་འདི་འདྲ་ཞིག་གནང་སོང་། ཁྱེད་རང་ཚོ་གཞོན་སྐྱེས་དེ་དེ་ད་ང་ཚོ་རེ་བ་རྒྱག་སའི་མི་ཆགས་བསྡད་ཡོད་རེད། བྱེ་བྲག་ཏུ་བོད་ལ་ཆ་བཞག་ནས་བོད་གངས་ཅན་གྱི་ལྗོངས་ཀྱི་འོ་ད་ཆོལ་ཁ་གསུམ་དབྱེ་བ་མེད་པའི་ད་མི་ས་ཡ་དྲུག་བདུན་ཅིག་ཡོད་བསྡད་པ་དེ་དེ་གི་དཀའ་ངལ་ཆེན་པོའི་འོག་ལ་སོ་སོའི་མི་རིགས་ཀྱི་རིག་གཞུང་སོ་སོའི་སྐད་ཡིག་བདག་པོ་བརྒྱབ་བསྡད་པ་རེད་བ། ད་ང་ཚོ་དེ་རང་དབང་ལུང་པའི་ནང་བསྡད་ཡོད་རེད་བ། གཅིག་བོད་ནང་ལ་ཡོད་བསྡད་པའི་མི་དེ་དེ་དངོས་གནས་ཁོག་པ་ལ་མེ་འབར་ནས་ཁ་ནས་པའི་དུ་བ་ཐོན་མ་ཆོག་པའི་བཟོ་འདྲ་ཐོན་མ་ཐུབ་པའི་བཟོ་ཞིག་བསྡད་བསྡད་ཀྱི་ཡོད་རེད་བ། ད་ང་ཚོ་དེ་རང་དབང་ལུང་པའི་ནང་ལ་ད་བསྡད་བསྡད་ཡོད་རེད། ད་ཁོ་ཚོས་རེ་བ་བརྒྱབ་པ་དེ་ང་ཚོ་རེ་བ་བཅོལ་གྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ད་ཁོ་ཚོའི་མི་ཚབ་བྱེད་དགོས་རེད་བ། ཤེས་སོང་ང་། བོད་རིགས་གཞོན་སྐྱེས་རྣམས་ལ་དམིགས་བསལ་ནང་ཆོས་ཀྱི་ངོ་སྤྲོད་ཐེངས་11པ་དེ་མཇུག་ལེགས་པར་གྲུབ་ཡོད་ཅིང་། ཡང་ཕྱི་ཚེས་8ཉིན་གོང་ས་མཆོག་གིས་བོད་རིགས་དགེ་རྒན་རྣམས་ལ་དམིགས་བསལ་བཀའ་སློབ་ལམ་སྟོན་གནང་རྒྱུ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སུན་ཅི་རྡོ་རྗེ་ཡིན། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཕྱི་ཟླ་5པའི་ཚེས་31ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་ཆིབས་བསྒྱུར་གྱིས་ཕྱི་ཚེས་4བར་གྲོང་ཁྱེར་དེའི་ནང་མཛད་འཆར་མང་པོ་ཞིག་སྐྱོང་གནང་མཛད་འདུག། ཕྱི་ཚེས་4རེས་གཟའ་ཉི་མའི་ཉིན་ཁེ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གངས་ལྗོངས་ཆོས་ལྡན་གླིང་དུ་དད་ལྡན་ཆོས་ཞུ་བ་4000ལྷག་ཙམ་ལ་གསུང་ཆོས་དང་བཀའ་སློབ་སྩལ་གནང་མཛད་བཞག། སྐབས་དེར་རྒྱལ་དབང་ཀརྨ་པ་མཆོག་གིས་སྐུ་ཉིད་ཐོག་མར་1999ལོའི་ལོ་མཇུག་ནས་བོད་ནས་རྒྱ་གར་ལ་བྲོས་བྱོལ་ཕེབས་དུས་གཙོ་བོ་སློབ་གཉེར་མང་པོ་གནང་རྒྱུ་དང་། ཆོས་བརྒྱུད་ཀྱི་དབང་ལུང་མན་ངག་བརྒྱུད་པ་མང་པོ་ཅིག་རྒྱུན་འཛིན་གནང་ཐུབ་པའི་ཐུགས་རེ་གནང་སྟེ་ཕེབས་ཡོད་པ་བཞིན། མ་འོངས་པར་བོད་གངས་ཅན་ལྗོངས་ལ་ཕན་བདེ་སྒྲུབ་ཐུབ་པ་ཞིག་ཡོད་པ་ཡིན་ན་མགྱོགས་མྱུར་ལོག་ཕེབས་ཀྱི་ཡིན་ཞེས་ལོ་17གོང་ཕྱག་བྲིས་བཞག་གནང་ཡོད་པ་དང་། གཞིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོར་ཕན་ཐོགས་ཡོད་པ་ཡིན་ན་ཕར་བོད་དུ་ཕེབས་ནས་ཁོང་ཚོ་དང་མཉམ་དུ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་གནང་རྒྱུའི་ཐུགས་འདོད་ཡོད་ཅེས་བཀའ་གནང་འདུག། ཀརྨ་པ་མཆོག་ཁེ་ན་ཌའི་ས་ཁུལ་གཞན་དུ་ཟླ་བ་འདིའི་ཚེས་24བར་མཛད་འཆར་འདུག། འབྲས་ལྗོངས་ནང་རྟེན་གཞི་གནང་བའི་དཔལ་རྒྱལ་དབང་ཀརྨ་པའི་གདན་ས་རུམ་བཏེག་མཚུར་ཕུ་བླ་བྲང་དུ། རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་མྱུར་དུ་ཕེབས་ཐུབ་རྒྱུའི་ཆེད་ཞབས་རིམ་གནང་བཞིན་ཡོད་པའི་སྐོར། འདི་གའི་འབྲས་ལྗོངས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། བོད་ཟླ་4པ་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན། ཕྱི་ཟླ་5པའི་ཚེས་26ནས་དབུ་འཛུགས་ཀྱིས་ཕྱི་ཟླ་6པའི་ཚེས་4བར་འབྲས་ལྗོངས་ནང་རྟེན་གཞི་བྱས་པའི་དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་མཚུར་ཕུ་བླ་བྲང་དུ་སྐྱབས་རྗེ་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་གི་དབུ་བཞུགས་ཐོག་མཁན་པོ་དང་བླ་སྤྲུལ་སེར་སྐྱ་ཡོངས་ནས་སྒར་ཆེན་ཚེས་བཅུ་མའི་སྒྲུབ་པ་དང་། ཞབས་རིམ་གསོག་སྒྲུབ་ཀྱི་ཆོས་ཕྱོགས་ཀྱི་ལས་གཞི་རྒྱ་ཆེ་ཞིག་སྤེལ་བཞིན་ཡོད་པ་རེད། དེ་ཡང་ད་རེས་ཀྱི་ཆོས་ཕྱོགས་ཀྱི་ལས་གཞི་དེའི་དགོས་དམིགས་གཙོ་བོ་ནི་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་མགྱོགས་ནས་མྱུར་དུ་འབྲས་ལྗོངས་ནང་གི་གདན་ས་རུམ་བཏེག་མཚུར་ཕུ་བླ་བྲང་དུ་ཞབས་སོར་འཁོད་ཐུབ་པའི་ཕྱིར། ཕྱི་ནང་གསང་གསུམ་གྱི་བར་ཆད་མཐའ་དག་ཞི་བའི་ཆེད་དང་། ལྷག་པར་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ཕྱོགས་མཚུངས། འབྲས་ལྗོངས་དང་འཛམ་གླིང་ཁྱོན་ཡོངས་སུ་འབྱུང་བའི་གནོད་པ་ཟློག་ཐབས་དང་ཞི་བདེ་འཆམ་མཐུན་ཡོང་བའི་ཆེད་དུ་དམིགས་ནས་གོ་སྒྲིག་ཞུས་པ་ཞིག་ཡིན་སྐོར། གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་བཤད་གྲྭ་དཔལ་ཀརྨ་ཤྲཱི་ནཱ་ལེནྡྲའི་མཁན་པོ་སྐལ་བཟང་ཉི་མ་ལགས་ནས་འགྲེལ་བརྗོད་གནང་དོན། བསྟན་འཛིན་ཀུན་གྱི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་འཛམ་གླིང་ཞི་བདེ་ཡོང་བ་དང་འགྲོ་བ། ད་རེས་ཀྱི་སྒར་ཆེན་ཚེས་བཅུ་ཆེན་མོའི་སྒྲུབ་པ་དེ་བཞིན་གཏེར་སྟོན་གུ་རུ་ཆུ་དབང་གི་གཏེར་མ་གསང་འདུས་ལས་བདུན་མའི་ཆོ་གའི་སྒོ་ནས་འཚོགས་ཡོད་པ་དང་། དེ་ཡང་སྔར་བོད་མཚུར་ཕུ་བླ་བྲང་དུ་ཇི་ལྟར་འཚོགས་པ་བཞིན་དཔལ་རྒྱལ་བ་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་མཆོག་བལ་ཡུལ་འབྲས་མོ་ལྗོངས་སུ་ཕེབས་ནས་དུས་ད་ལྟ་བར་འབྲས་ལྗོངས་ནང་གི་གདན་ས་རུམ་བཏེག་ཏུ་ལོ་ལྟར་བཞིན་གཟའ་གདོན་ཕུར་པའི་སྒྲུབ་ཆེན་དང་ཚེས་བཅུའི་སྒྲུབ་པ་རིས་མེད་བཞིན་འཚོགས་སྲོལ་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ནང་གི་དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་མཚུར་ཕུ་བླ་བྲང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཚེས་6ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་གི་ནང་བཀའ་ཤག་སྐབས་15པའི་ལྔ་དང་50འི་ཐབས་ཇུས་ཀྱི་སྐོར་དངོས་བྱུང་གློག་བརྙན་བཟོ་སྐྲུན་གྱི་ཆེད་ཚོགས་འདུ་ཞིག་བསྐོང་ཚོགས་གནང་བཞག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་དང་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས། གློག་བརྙན་བཟོ་ལས་པ་ཚེ་རིང་སྲི་ཐར་ལགས། ཡང་རྒྱ་གར་གསར་ཤོག་Indian Express་ནང་ཕྱག་ལས་གནང་མཁན་བོད་མི་པར་ལེན་གསར་འགོད་པ་བཀྲ་ཤིས་སྟོབས་རྒྱལ་ལགས། བུ་ཆུང་བསོད་ནམས་ལགས་དང་བསོད་ནམས་ཚེ་བརྟན་ལགས། བསྟན་འཛིན་སྐལ་ལྡན་ལགས་བཅས་ལྷན་འཛོམས་ཀྱི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྔ་དང་50འི་ཐབས་ཇུས་ཀྱི་སྐོར་གློག་བརྙན་བཟོ་ཕྱོགས་དང་། དེའི་དམིགས་ཡུལ་ནི་བཙན་བྱོལ་ནང་མུ་མཐུད་ལོ་50ལྷག་སྡོད་རྒྱུ་མིན་པ་དང་། གལ་ཏེ་ད་དུང་ལོ་50གནས་དགོས་བྱུང་ཚེ། དུས་ཡུན་ལོ་50འི་རིང་བོད་མིའི་འཐབ་རྩོད་དེ་ཡང་ལོ་50བར་འཚོ་གནས་ཐུབ་ཐབས་ཀྱི་སྐོར་གློག་བརྙན་གྱི་ནང་དོན་ཐོག་བཀའ་ཤག་གི་དགོངས་པ་ཇི་ཡིན་ངོ་སྤྲོད་གནང་བཞག། དྲིལ་བསྒྲགས་དྲུང་ཆེ་ཤར་གླིང་ཟླ་སྒྲོན་ལགས་ཀྱིས་ལས་གཞི་དེ་དག་ལྔ་དང་50འི་ཐབས་ཇུས་དང་འབྲེལ་བའི་གློག་བརྙན་དང་པོ་ཆགས་ཀྱི་ཡོད་པ་དང་། གློག་བརྙན་དེའི་བརྒྱུད་བོད་མིའི་སྒྲིག་འཛུགས་ནི་བོད་མིའི་འཐབ་རྩོད་སྣེ་ཁྲིད་གནང་མཁན་དང་བོད་མིའི་རིག་གཞུང་སྲུང་སྐྱོབ་གནང་མཁན་གཙོ་བོ་ཡིན་པ་གསལ་སྟོན་གནང་རྒྱུའི་ཕྱིར་ཡིན་པ་མ་ཟད། ཚོགས་འདུ་འདིའི་བརྒྱུད་བོད་ཀྱི་བརྙན་འཕྲིན་ཚན་པ་ཡར་རྒྱས་གཏོང་ཕྱོགས་སྐོར་ལམ་སྟོན་གནང་རྒྱུའི་ཆེད་ཡིན་པའི་སྐོར་གསུངས་འདུག། བཙན་བྱོལ་ནང་གི་བོད་པའི་སློབ་གྲྭ་ཁག་གི་ནང་གློ་ནད་ཊི་བི་ནད་གཞི་རྩ་མེད་བཟོ་རྒྱུའི་ཆེད་དུ་དུས་བཀག་ངེས་ཅན་གྱི་དམིགས་ཚད་ཟིན་པའི་ཐོག་ནས་ལས་གཞི་སྤེལ་གནང་རྒྱུ་དེ་གལ་ཆེ་ཡིན་པ་ཤེས་རིག་བཀའ་བློན་མཆོག་གིས་གསུངས་བཞག། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལ་ནོར་བུ་གསོལ་མགྲོན་ཁང་དུ་འདི་ཚེས་5་དང་6་ཉིན་གཉིས་ཀྱི་རིང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་དབུ་འཛིན་དང་དགེ་རྒན། སྨན་པ། སྨན་ཞབས་པ་བཅས་ལ་གློ་ནད་ཊི་བི་ནད་གཞི་སྔོན་འགོག་དང་འབྲེལ་བའི་ཟབ་སྦྱོང་དང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པའི་ཐོག་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་སློབ་གྲྭ་ཁག་གི་ནང་གློ་ནད་ཊི་བི་རྩ་མེད་བཟོ་རྒྱུའི་ཆེད་ངེས་ཅན་དུས་བཀག་དམིགས་ཚད་ཟིན་དགོས་པའི་སྐོར་འདི་ལྟར་གསུངས་གནང་སོང་། ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་དམིགས་ཚད་ངེས་ཅན་ཞིག་ཟིན་གནང་པའི་ཐོག་ནས་ཨ་ནི་སློབ་གྲྭའི་གི་སློབ་སྤྱི་རྣམ་པ་ཚོ་རེད། ལྷག་པར་དུ་སྨན་ཞབས་རྣམ་པ་ཚོས་ད་ག་འདྲས་ང་ཚོ་འདིའི་དམིགས་ཚད་དེ་ཟིན་ཐུབ་ཡས་ཐོག་ལ་དགོངས་པ་བཞེས་དགོས་འདུག་དེ་ཏན་ཏན་ང་ཚོས་དགོངས་གཅིག་གི་ཤུགས་ཤིག་རྒྱག་ཡ་མེད་འགྲོ་བསམ་གི། ད་དུང་ཡང་ཤེས་རིག་བཀའ་བློན་མཆོག་གིས་མུ་མཐུད་གསུངས་དོན་ལ། ཊི་བི་ནད་གཞིའི་སྐོར་ཞིབ་འཇུག་གནང་བའི་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་འཕྲོད་བསྟེན་གྱི་དཀའ་ངལ་ཆེ་ཤོས་དེ་ནི་ཊི་བི་ནད་གཞི་ཡིན་པ་དང་། དེ་ཡང་གྲངས་འབོར་ཆེ་བ་དེ་སློབ་གྲྭ་དང་དགོན་སྡེ་ཁག་གི་ནང་ཡོད་པར་སོང་། སློབ་ཕྲུག་ན་གཞོན་ཚོ་ནི་ང་ཚོའི་མ་འོངས་སོན་རྩ་ལྟ་བུ་ཡིན་སྟབས། ཁོང་རྣམས་ནད་གཅོང་ལྟ་བུ་ཐོན་པ་ཡིན་ན་ཕངས་པོ་ཡིན་པ་མ་ཟད། གཞན་ལའང་ཁྱབ་སྤེལ་འགྲོ་ཉེན་ཡོད་སྟབས། སློབ་ཕྲུག་ཚོའི་ནང་ནད་གཞི་འདི་མེད་པ་བཟོ་རྒྱུ་དེ་ནི་སྤྱི་ཚོགས་ལའང་འགན་འཁུར་བའི་ཐོག་ནས་དེ་མུར་བཞག་ཐབས་མེད་པ་ཞིག་རེད་ཅེས། དེ་འདྲ་ཡིན་དུས་འདི་ང་ཚོ་སྤྱི་ཚོགས་ལ་ཡིན་པ་ཡིན་ན་ང་ཚོ་འགན་འཁྱེར་དགོས་འདུག་ག་ང་ཚོས་དེ་ཚོ་སྤུ་གུ་ཚོ་ནད་པ་དྲག་ཡ་དེ་ཁོ་རང་ཚོ་ད་ཨ་ཅང་ཅང་ཁོ་ཚོ་དྲག་སྐྱེད་བྱུང་པ་ཡིན་པ་ཡིན་ན་སྤྱི་ཚོགས་ལ་ཡ་ད་ལྟ་ནད་པ་ནད་གཞི་འདི་ཡོང་ཡ་ལ་ཡ་སྔོན་འགོག་ཤུགས་ཆེན་པོ་ཆགས་ཐུབ་ཀྱི་འདུག་ག་བྱེད་དུས་སྤྱི་ཚོགས་ལ་འགན་འཁྱེར་བའི་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོ་འདི་སྒང་ལ་ཡ་དེ་ད་ཟེ་སྣང་མེད་ཀྱི་སྣང་ཆུང་གི་བཟོ་འདྲ་དེ་འདྲ་བཏང་རྒྱུ་མི་འདུག་བསམ་པ་འདྲ་ཞིག་འོ་དེ་འདྲ་ངས་ཤུགས་ཆེན་པོ་དྲན་གི། ཉེ་ཆར་བདེ་ལེགས་སྨན་ཁང་དང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ཇོན་ཧོབ་ཀིན་གཙུག་ལག་སློབ་གྲྭ་ཆེན་མོའི་གློ་ནད་ཊི་བི་སྡེ་ཚན་མཉམ་འབྲེལ་ཐོག་བོད་པའི་སློབ་གྲྭ་ཁག་གི་ནང་གློ་ནད་ཊི་བི་རྩ་མེད་བཟོ་རྒྱུའི་ལས་འཆར་དང་འབྲེལ་བའི་སློབ་གྲྭ་ཁག་ཅིག་ལ་བསྐྱོད་ནས་བརྟག་དཔྱད་བརྒྱུད་རིམ་ནང་ཊི་བི་ནད་པ་དང་ནད་རྟགས་ཡོད་མཁན་གྲངས་འབོར་མཐོ་པོ་འདུག་ཅེས་བདེ་ལེགས་སྨན་ཁང་གི་སྨན་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ནོར་བུ་གསོལ་མགྲོན་ཁང་ནས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་སུ་ས་ག་ཟླ་བའི་དུས་རིང་སྤྱི་པའི་ཞག་རིམ་36་གནང་བཞིན་འདུག་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། ད་ལྟ་དེ་རྣམ་པ་ཚོས་གཟིགས་བཞིན་པ་ནང་བཞིན་རེད། སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་དེའི་ནང་ལོགས་ལ་ཡ། སྦེལ་ཀོབ་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ལ་ཡ། གཞིས་ཁོངས་དེའི་མང་ཚོགས་ནས་ས་ག་ཟླ་བའི་དུས་སྐབས་དང་བསྟུན་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་རྒྱུའི་ཆེད་དུ་དམིགས་ཏེ། སྒྲོལ་མ་འབུམ་ཐེར་གྲངས་གསོག་གནང་བཞིན་པ་དེ་དེ་རིང་ཕྱི་ཚེས་6་ཉིན་མོ་མཇུག་སྒྲིལ་དང་སྦྲགས་བྱས་རྣམ་གྲོལ་གླིང་དགོན་པའི་མཁན་སྤྲུལ་གྱང་ཁང་རིན་པོ་ཆེ་མཆོག་ནས་མང་ཚོགས་ལ་ཚེ་དབང་བསྩལ་གནང་སོང་། དཀོན་མཆོག་སྤྱི་འདུས་བླ་མ་ནི། རིགས་རྣམས་ཀུན་བདག་ཆེ་བའི་མཆོག། དཔའ་བོ་ཆེན་པོས་རྗེས་སུ་བཟུང་། དབང་གིས་སྨིན་གྲོལ་དངོས་གྲུབ་སྩོལ། དེ་ཡང་འདས་པའི་ལོ་ཤས་ནས་བཟུང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ལོ་ལྟར་ས་ག་ཟླ་བའམ་འབུམ་འགྱུར་ཟླ་བའི་དུས་སྐབས་དང་བསྟུན་ཏེ། གཞིས་ཁོངས་དེའི་མང་ཚོགས་ནས་བོད་མིའི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་རྒྱུ་མ་ཟད། བོད་དོན་བདེན་མཐའ་མྱུར་དུ་གསལ་ནས་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་རྒྱུའི་ཆེད་དུ་དམིགས་ཏེ། སྒྲོལ་མ་འབུམ་ཐེར་གྲངས་གསོག་གནང་བཞིན་པ་ལྟར། ཉེ་ཆར་ས་ག་ཟླ་བའི་བོད་ཚེས་6་ནས་དབུ་འཛུགས་ཀྱིས་བདུན་ཕྲག་གཅིག་རིང་ཚོགས་གནང་བཞིན་པ་དེ། དེ་རིང་བོད་ཚེས་12་དང་ཕྱི་ཚེས་6་ཉིན་མོ་མཇུག་སྒྲིལ་དང་འབྲེལ། རྣམ་གྲོལ་གླིང་དགོན་པའི་མཁན་སྤྲུལ་གྱང་ཁང་རིན་པོ་ཆེ་མཆོག་ནས་ཚེ་དབང་བསྩལ་གནང་སྟེ། ད་ལོའི་སྒྲོལ་མ་འབུམ་ཐེར་གྱི་ལས་འགུལ་དེ་ཚགས་ཚུད་ངང་མཇུག་སྒྲིལ་བྱུང་ཡོད་པའི་སྐོར་ལ། སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱང་ཉ་ཚེ་རིང་ལྷ་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ང་ཚོ་སྒྲོལ་མ་འབུམ་ཐེར་ཨ་ནི་རིང་ལ་ཡང་ང་ཚོའི་ལྷན་ཚོགས་གཉིས་ཀྱི་ངོས་ནས་མང་ཚོགས་ལ་ཡང་ད་ཅིག་སྔ་དགོང་གསོལ་ཇ་ཕུལ་ཡག་ད་ག་ནང་བཞིན་ཉིན་རྐྱང་ཞལ་ལག་ཕུལ་ཡག་ད་ག་ནང་བཞིན་གྱི་ལོ་འདི་ནང་ལོ་རྒན་པ་མང་པོ་ཅིག་ཕེབས་ཀྱི་ཡོད་པ་སོང་ཙང་ཕར་ཚུར་འོར་འདྲེན་བྱས་འདུག་ཚང་མ་ང་ཚོའི་ངོས་ནས་མཐུན་འགྱུར་འདུག་སྦྱར་གྱི་ཡོད་རེད་ཞུ་བ་ཡིན། ད་རེས་འདི་ལ་ཡང་མི་མང་གང་ལ་གང་འཚམ་ཅིག་ཨ་ནི་མཉམ་ཞུགས་གནང་སོང་ཟེར་ཞུ་བ་ཡིན། ང་ཚོ་སྒྲོལ་མ་འབུམ་ཐེར་36་དེ་ཧ་ལས་པའི་གྲ་འགྲིག་པོ་དང་འཐུས་སྒོ་ཚང་བ་ཡག་པོ་བྱུང་སོང་ཟེར་ཞུ་བ་ཡིན། སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ་ཞུ་དོན་བྱ་དགོས།